ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་The Heritage Foundation ཉམས་ཞིབ་ཁང་གིས་རྒྱ་ནག་ནང་ཕྱི་གསལ་ནང་གསལ་ཇི་ཙམ་ཡོད་མེད་ཀྱི་གནས་བབ་གསལ་བའི་ཤོག་གྲངས་156་ཅན་གྱི་སྙན་ཐོ་ཞིག་ཉེ་ཆར་འདོན་སྤེལ་བྱས་ཤིང་། སྙན་ཐོ་དེ་རྒྱ་ནག་གི་ཚོང་དོན་དང་དམག་དོན། འགྲོ་བ་མིའི་ཐོབ་ཐང་སོགས་སྡེ་ཚན་སོ་སོར་དབྱེ་བའི་ཐོག་ནས་དཔྱད་ཞིབ་བྱས་འདུག་ལ། ཡང་སྡེ་ཚན་དེ་དག་ཐད་ཕྱི་གསལ་ནང་གསལ་ཇི་ཙམ་ཡོད་མེད་དེ་ཡང་ནུབ་ཕྱོགས་ཞིབ་འཇུག་པའི་བྱེད་ལུགས་ལྟར། སྐར་གྲངས་མང་ཉུང་གི་ཐོག་ནས་ངོ་སྤྲོད་བྱས་ཤིང་། སྐར་མ་10་ཕྱི་གསལ་ནང་གསལ་ལེགས་ཤོས་དང་། སྐར་གྲངས་1་ནི་གནས་སྟངས་སྡུག་ཤོས་སུ་ངོས་བཟུང་ཡོད་པ་རེད། The Heritage ཉམས་ཞིབ་ལྟེ་གནས་ཁང་གིས་ཕྱི་ཕྱོགས་ནས་རྒྱ་ནག་གི་གནས་ལུགས་བཟང་ཤོས་ཤེས་རྟོགས་ཐུབ་པ་ནི་དམག་དོན་གྱི་གནས་བབ་འདི་ཡིན་པ་ངོས་འཛིན་གྱིས། དེར་སྐར་གྲངས་5་དང་། ཡང་སྐར་གྲངས་1་ལས་མ་ཐོབ་པའི་གཞི་ཡུལ་ནི། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དེ་ཡིན་པ་བརྗོད་འདུག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནང་ནས་བོད་དང་ཤིན་ཅང་ཡུ་གུར། ཧོང་ཀོང་སོགས་ཀྱི་གནད་དོན་ཁག་ནི་འགག་རྩའི་གནས་ལུགས་སུ་ངོས་འཛིན་བྱས་ཡོད་པ་རེད། Olivier Inos ལགས་ནི་The Heritage ཉམས་ཞིབ་ཁང་གི་ཉམས་ཞིབ་པ་རྒན་གྲས་ཤིག་ཡིན་ཞིང་། ཁོང་གིས་བོད་ནང་གི་གནས་ཚུལ་ཤེས་རྟོགས་ཐུབ་རྒྱུ་ནི་ཧ་ཅང་ཁག་པོ་ཆགས་ཡོད་པ་གསུངས་བྱུང་། Tibet seemed to receive the least amount, especially of data-driven. ཞིབ་འཇུག་གི་བརྒྱུད་རིམ་ནང་བོད་ནང་གི་གནས་སྟངས་གསལ་བའི་ཉམས་ཞིབ་ཀྱི་རྒྱུ་ཆ་དང་། གྲངས་ཐོ་སོགས་ཉུང་ཤོས་ཆགས་ཡོད། འོན་ཀྱང་འདི་ཡིས་བོད་ཀྱི་གནད་དོན་འདི་གལ་ཆུང་བར་ངོས་འཛིན་བྱས་པ་མཚོན་གྱི་མེད་པ་རེད། ཉེ་དུས་རྒྱ་ནག་ཐོག་ལ་ལྟ་ཞིབ་བྱེད་པོ་ཚོས་ཤིན་ཅང་ནང་གི་ཉམས་ཞིབ་ཐོག་ལ་རྩལ་འདོན་གྱི་ལས་ཀ་བྱེད་ལུགས་འདི་བོད་ཀྱི་ཐོག་ལ་ཡང་བེད་སྤྱོད་བྱས་ཚེ། གནས་ཚུལ་དེ་བས་མང་བ་ཐོན་ཐུབ་རྒྱུར་ཕན་ཐོགས་ཡོང་ངེས་ཡིན་པ་རེད་ཅེས་གསུངས་བྱུང་། Areas that were covered is that the Chinese Communist Party Olivier Inos ལགས་ཀྱིས་ཇེམ་སི་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ཨེ་ཌྲེན་ཛེན་སི་ལགས་ཀྱིས་རྒྱ་ནག་གཞུང་རང་ཉིད་ཀྱིས་བོད་ནང་ལག་བསྟར་བྱེད་བཞིན་པའི་ཁྲིམས་ཡིག་དང་དྲིལ་བསྒྲགས། ལས་ཀ་སྤྲོད་ཕྱོགས་སོགས་ཀྱི་ཡིག་ཆར་ཞིབ་འཇུག་གནང་སྟེ། བོད་མི་ཞིང་འབྲོག་ས་ཡ་ཕྱེད་ཀ་ལྷག་བཙན་ཤེད་ཀྱིས་ངལ་རྩོལ་སྦྱོང་བརྡར་སྤྲོད་ཀྱི་ཡོད་པའི་ཉམས་ཞིབ་སྙན་ཐོ་འདོན་སྤེལ་གནང་བ་ལྟར། ཐབས་ལམ་དེ་རིགས་བེད་སྤྱོད་དགོས་པ་ལས། བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་འབྱུང་རྒྱུ་ཧ་ཅང་ཁག་པོ་ཡིན་པ་ནན་བརྗོད་གནང་གི་འདུག་རྒྱ་ནག་གཞུང་གི་ཆེས་གསང་བ་བྱ་ཡུལ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཡིན་པ་ཧེ་རི་ཊེཇ་ཉམས་ཞིབ་ཁང་གིས་བཏོན་པའི་སྙན་ཐོའི་ནང་གསལ་པོ་ཡོད་ཅིང་། དེ་ཡང་ཧོང་ཀོང་དང་ཤིན་ཅང་སོགས་ཀྱི་གནས་ཚུལ་དང་བསྡུར་བ་ཡིན་ན། གནས་ཚུལ་དཀོན་ཤོས་ནི་བོད་ཡིན་པ་བརྗོད་འདུག་ཨ་རིའི་རང་དབང་ཁང་པའམ་The Freedom House ཞིབ་འཇུག་བསྟི་གནས་ཁང་གིས་བོད་ནི་འཛམ་གླིང་ནང་གི་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཡིན་པ་སྔ་རྗེས་སྙན་ཐོའི་ནང་བཀོད་སྤེལ་བྱས་ཡོད་པ་རེད། ཧེ་རི་ཊེཇ་ཉམས་ཞིབ་ཁང་གིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་བཀག་འགོག་མ་བྱས་ཚེ། དེ་ཡིས་རྒྱ་ནག་རང་ཉིད་ལ་ཉེན་ཁ་ཡོད་པའི་འཇིགས་སྣང་གི་ཐོག་ནས་འགོག་ཐབས་ཤུགས་ཆེ་བྱེད་བཞིན་ཡོད་པ་བརྗོད་འདུག There needs to be some attention redirected towards Tibet. བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་དང་ལྟ་རྟོག་བྱེད་དགོས་པ་ནི་གལ་གནད་རང་བཞིན་ཅན་ཞིག་ཆགས་ཡོད་ཅིང་། གལ་ཏེ་དེ་ལྟར་བྱེད་མ་ཐུབ་ན། ད་ལྟ་ཤིན་ཅང་ནང་དུ་ཡུ་གུར་མི་རིགས་ས་ཡ་1་དང་གྲངས་ཆུང་8་ལྷག་དོ་དམ་བཀག་སྐྱིལ་འོག་ངལ་རྩོལ་བྱེད་བཅུག་པའི་ཆེས་གདུག་རྩུབ་ཀྱི་གནད་དོན་དེ་ལྟ་བུ་བོད་ནང་དུ་ཡང་ལད་ཟློས་བྱེད་སྲིད་པ་དང་། དེ་འགོག་ཐབས་སུ་ཞིབ་འཇུག་དང་ལྟ་རྟོག་ཚད་ལྡན་བྱུང་ན་ཕན་ཐོགས་ཡོང་ངེས་ཡིན་པ་གསུངས་བྱུང་། ཧེ་རི་ཊེཇ་ཉམས་ཞིབ་ལྟེ་གནས་ཁང་ནི་ཨ་རིའི་གཡས་ཕྱོགས་ཆབ་སྲིད་ལྟ་གྲུབ་གཞི་རྩར་བཞག་སྟེ་ཕྱི་ལོ་1973་ལོར་བཙུགས་པའི་ཚོགས་པ་ཞིག་ཡིན་ཞིང་། ཉམས་ཞིབ་ཁང་དེ་ཡིས་གཞུང་གི་སྲིད་བྱུས་དང་དེ་མིན་རྒྱལ་སྤྱིའི་གནད་དོན་མང་དག་ཞིག་ལ་ཉམས་ཞིབ་བྱེད་བཞིན་ཡོད་པ་མ་ཟད། ཨ་རིའི་གཞུང་གི་སྲིད་བྱུས་བཟུང་ཕྱོགས་ཐད་ཤུགས་རྐྱེན་སྤྲོད་ཐུབ་མཁན་གྱི་ཉམས་ཞིབ་ཁང་ཚད་ལྡན་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།